མ་སྐུ་ཁམས་བཟང་། དེ་ནས་དྲ་གྲོགས་མང་པོ་ཅིག་གིས་ལབ་མཁན་ད། ཨ་ནི་སྤྲུལ་སྐུ་དང་ཡང་སྲིད་སྐོར་ནས་བཤད་ཤོག་ཟེར། ཅིག་བཤད་རོགས་བྱོས་དང་ཟེར་འདུག་སེ་ལབ་འདུག་ད་སྤྲུལ་སྐུ་དང་ཡང་སྲིད་ཟེར་བ་དེ་བླ་རྒན་དང་ཞེ་དྲག་གི་རྒྱང་ཐག་རིང་པོ་རེད། ཧ་ལས་རྒྱང་ཐག་རིང་པོ་རེད། ལྐོག་གྱུར། བླ་རྒན་ལ་ལྐོག་གྱུར་དེ་ཚོ། ཨ་ནི་ད་དེའི་ཐོག་ནས་ཅིག་ཞུ་བ་ཡིན་ན། ཨ་ནི་རྣམ་པ་ཚོ་ནང་ད་ལྐོག་གྱུར་ཡིན་ན་ཡང་། ཨ་ནི་བླ་རྒན་མི་ཚེ་ནང་གཞུང་ལུགས་དང་ཐག་ཉེ་པོ་བྱས་པ་སོང་ཙང་། གཞུང་ལུགས་དེ་གས་གཞི་ལ་བཟུང་བའི་ཐོག་ནས་རྣམ་པ་ཚོ་ནས་ཅིག་ཞུ་བཤད་ན། ཅིག་བཤད་ན་ཐུགས་ཕན་གསོས་མདོག་ཁ་པོ་རེད་བསམ་འདུག་ད་ག་རེ་རེད་ཟེར། སྤྲུལ་སྐུ་ཟེར་བ་དེ་ང་ཚོ་ག་འདྲ་བཤད་དགོས་རེད་ཟེར་བ་ཡིན་ན། དང་པོ་ཐོག་མ་གི་ཆ་ནས་ང་ཚོ་སྐུ་ཟེར་བ་དེ་ག་འདྲ་བྱས་ནས་ངོས་འཛིན་བྱེད། སྐུ་ཟེར་རེད། ང་ཚོ་ག་འདྲ་བྱས་ནས་ངོས་འཛིན་བྱེད་ཀྱི་ཡོད་ཟེར། གཞོན་གཞི་གང་ཐུབ་ཅི་ཐུབ་པའི་ཡུལ་དོན་མཐར་ཐུག་ཅིག་ལ་ནི་ང་ཚོ་སྐུ་ལབ་ཀྱི་ཡོད་རེད། ད་དེ་ཡི་གི་ནང་ལོགས་ནས་སྐུ་ཡི་གི་ནང་ལོགས་ལ་ཡང་ཨ་ནི་ག་ནང་སྐུ། སྤྲུལ་སྐུ། ཨ་ནི་ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ། སྐུ་བཞི་གི་དབྱེ་བ་བཤད་སྟངས་ཅིག་ཡང་ཡོད་རེད། སྐུ་གསུམ་གྱི་དབྱེ་བ་བཤད་སྟངས་ཡོད་རེད། སྐུ་གཉིས་ཀྱི་དབྱེ་བ་བཤད་སྟངས། སྐུ་ལྔ་ཡི་དབྱེ་བ་བཤད་སྟངས་ཡོད་རེད། དེ་ཡིན་ན་སྐུ་བཞི་བཤད་སྟངས་ཀྱི་དེའི་ཐོག་མར་འགྲོ་བ་ཡིན་ན་ང་ཚོ་སྟབས་བདེ་བ་འདུག་བསམ་འདུག་ད་དེ་ལྟ་བུའི་གི་སྐུ་ཡི་གི་ཨ་ནི་ད་ང་ཚོ་སྤྲུལ་སྐུ་ཟེར་ག་འདྲ་ཅིག་ལབ་ཀྱི་ཡོད་རེད་ཟེར་བ་ཡིན་ན། སྤྲུལ་སྐུ་ཟེར་བ་དེ་ནང་སྐུ་གི་སྤྲུལ་པའི་གི་སྐུ་ཅིག་ལ་ཨ་ནི་ང་ཚོས་སྤྲུལ་སྐུ་ལབ་ཀྱི་ཡོད་རེད། ནང་སྐུ་དེ་ཟེར་བ་དེ་ག་འདྲ་ཅིག་བཞག་ཡོད་ཟེར་ན། ང་ཚོ་ངེས་པ་ལྔ་དང་ལྡན་པའི་གི་གཟུགས་སྐུ་མཐར་ཐུག་ཅིག་ལ་ཨ་ནི་ནང་སྐུ་ལབ། ངེས་པ་ལྔ་དང་མི་ལྡན་པའི་གི་གཟུགས་སྐུ་མཐར་ཐུག་ཅིག་ལ་ང་ཚོ་སྤྲུལ་སྐུ་ཟེར་ངོས་འཛིན་བྱས་ཡོད་གཞུང་ལུགས་ནང་ལ། ད་དེ་གོ་བདེ་ཡི་ཆེད་དུ་རྣམ་པ་ཚོར་ཅིག་ཞུ་བ་ཡིན་ན། ང་ཚོས་ནང་ཆོས་ཀྱི་ནང་ལོགས་ནས་ག་རེ་བཤད་འདོད་ཡོད་ཟེར་ན། ཁམས་གསུམ་གྱི་རྣམ་གཞག་བཤད་འདུག་ཁམས་གསུམ། འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་ཟེར་གི། ད་གཟུགས་ཁམས་ཀྱི་གནས་རིས། ད་འདོད་ཁམས་དེ་ཡོད་ཤོག་གཟུགས་མེད་ཁམས་དེ། གཟུགས་ཁམས་ཀྱི་གནས་རིས་16གི་ནང་ལོགས་ནས་ཨ་ནི་འོག་མིན་གྱི་གནས་ཟེར་ཅིག་བཤད་འདུག་ཡོད། འོག་མིན་གྱི་གནས། འོག་མིན་གྱི་གནས་ནང་ལོགས་ནས་དེ་ནི་གང་ཟག་ང་འདྲ་བོ་ཅིག་ཡིན་ན། དེ་ནི་ཐོག་མ་གི་སངས་རྒྱས་ས་དེ་འོག་མིན་གྱི་གནས་སུ་སངས་རྒྱས་དགོས་ཀྱི་ཡོད་རེད། དེ་སངས་རྒྱས་ཀྱི་རྗེས་སུ་ང་ནི་ག་རེ་ཐོབ་འགྲོ་གི་ཡོད་རེད་ཟེར། ང་ནང་སྐུ་གི་རྣམ་པ་ཅིག་ནང་སྐུ་ཅིག་ཐོབ་འགྲོ་གི། ནང་སྐུ་དེ་གི་ཤུགས་རྐྱེན་བྱས་ནས་ཨ་ནི་གཅིག་སྤྲུལ་ནས་ཨ་ནི་མར་སྤྲུལ་སྐུ་ཟེར་ཅིག་ཡོང་དགོས་ཡ་གི་དེ་འདྲ་གི་གནད་དོན་ཆགས་ཀྱི་ཡོད་རེད། ད་སྤྲུལ་སྐུ་ཟེར་བ་དེ་མིང་ཧ་ཅང་གི་ཆེན་པོ་རེད། ད་ལྟ་ང་རང་ཚོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་སྤྲུལ་སྐུ་ཡིན་ཟེར་ད་དེ་ཞུ་གི་ཡོད་རེད། ད་ལྟ་གི་དེ་ཡི་གི་རྗེས་སུ་ནང་ལོགས་ནི་ང་ཚོ་སྤྲུལ་སྐུ་གཅིག་སྤྲུལ་སྐུ་སྤྲུལ་སྐུ་སྤྲུལ་སྐུ་ཟེར་ད་མིང་མང་པོ་ཅིག་བཏགས་འདི་ཡོད། ད་དངོས་གནས་གི་ད་སྤྲུལ་སྐུ་ག་ཚོད་ཅིག་ཡོད་ཡིན་ངས་ཧ་གོ་གི་མེད། ག་རེ་ཟེར་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནང་ལོགས་དེ་འདྲ་ཞིག་གསུངས་ཡོད་ར། ང་དང་ང་འདྲ་ཡི་གང་ཟག་གི་ཚོད་བཟུང་གིས། གང་ཟག་གིས་གང་ཟག་ལ་ཚོད་མི་བཟུང་སྟེ་ཉམས་པར་འགྱུར་ལྟར་རོ་ལབ་ཡོད་ད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་གི་ཆ་ནས་ང་ཚོ་སྤྲུལ་སྐུ་ཡིན་ཟེར། སྤྲུལ་སྐུ་སྤྲུལ་སྐུ་ཟེར་མིང་བཏགས་འགྲོ་ནས་ངས་གི་འཛམ་གླིང་སྒང་ད་ལྟ་ག་ལ་གང་འཚམ་ཅིག་ཡོད། དེ་ཚོ་ནང་སྤྲུལ་སྐུ་དངོས་གནས་ག་ཚོད་ཡོད་ཡིན་ན། རྫུན་མ་ག་ཚོད་ཡོད་ཡིན་ན། དེ་ངས་མགོ་ཚོས་གི་མེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། གང་ལྟར་སྤྲུལ་སྐུ་ཟེར་བ་དེ་རྒྱ་གཞུང་གི་གཞུང་ལུགས་ཀྱི་གཞི་ལ་བཟུང་ཐོག་ནས་ང་ཚོས་ནང་པ་སངས་རྒྱས་པའི་ཆོས་དེ་གཞི་ལ་བཞག་པའི་ཐོག་ནས་ང་ཚོས་འགྲོ་བ་ཡིན་ན་ནི་དུས་སུ་ཅིག་དགོས་ཀྱི་ཡོད་རེད། ད་དེ་འདྲ་མེད་ན་ནི་སྤྲུལ་སྐུ་མ་རེད། ཨ་ནི་སྤྲུལ་སྐུ་ཡིན་དང་མེད་ཟེར་བ་དེ་སོ་སོ་སོ་ཧ་གོ་གི་རེད་ཟེར་བ་དེ། ཨ་ནི་སོ་སོ་སོ་ད་ཅིག་སྤྲུལ་སྐུ་མེད་ན་སྤྲུལ་སྐུ་ཡིན་མདོག་མདོག་བྱས་འགྲོ་འདུག་པ་ཡིན་ན། ཨ་ནི་གྲྭ་ཆས་ནང་གྱོན་པ་ཡིན་ན་ནི་གྲྭ་པ་མ་རེད་ཟེར། གྲྭ་ལོག་རེད་ཟེར། ག་རེ་ཟེར་ན་ཁོ་སྤྲུལ་སྐུ་དངོས་གནས་མེད་པ་ལ་སྤྲུལ་སྐུ་ཡིན་ཟེར་འགྲོ་གི་ཡོད་ར། དེ་འགྲོ་ཚར་རེད། ཨ་ནི་གྲྭ་ལོག་ཆགས་འགྲོ་གི་ཡོད་ར། ག་རེ་ཟེར་ན་མི་ཆེན་བླ་མའི་རྫུན་ཆེན་ལབ་གི་ཡོད་ར། ཨ་ནི་ཕ་རི་བུ་དེ་ནོ་ད་ག་རེ་བྱེད་ཀྱི་ཡོད་ཟེར་ན། ད་སྤྲུལ་སྐུ་གི་འདུ་ཤེས་བྱས། ད་དེ་འདྲ་གི་ཡ་མཆོག་ཏུ་ལྟ་ཡ་གི་ལྟ་བ་ཡོང་ཡ་གི་ཆེད་དུ་ནི་སོ་སོ་སྤྲུལ་སྐུ་ཡིན་ཟེར་ལབ་གི་ཡོད་ར། ད་དེ་འདྲ་རེད་ཟེར་ད། དེ་སོ་སོ་ས་ཧ་གོ་གི་མ་ཟེར། ངས་ཧ་གོ་གི་ཡོད་མ་རེད་ཟེར། རྣམ་པ་ཚོར་དེ་ཅིག་ཞུ་འདོད་བྱུང་། ཅིག་སྤྲུལ་པའི་སྐུ་ཡིན་ལབ་མཁན་དེ་ཚོ་ནང་སྐད་ཆ་དྲི་བ་ཡིན་ན། ཁྱོད་རང་སྤྲུལ་སྐུ་དངོས་གནས་ཡིན་པས་ཟེར། དྲི་བ་དངོས་གནས་བྱས་ན་ཁོ་ཚོར་ཕར་བཏང་དགོས་ཡ་རེད་མ་གཏོགས་ང་ནི་བཏང་ཡ་མ་རེད་ཟེར། སྤྲུལ་སྐུ་རེད་དམ་མ་རེད་ཟེར་དེ་ངས་ད་ཐུག་ཡ་གི་གནད་དོན་ཅིག་མ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནང་ལོགས་དེ་འདྲ་ཅིག་གསུངས་ཡོད་རེད་ཟེར། ང་དང་ང་འདྲ་ཡི་གང་ཟག་གི་ཚོད་བཟུང་གིས། གང་ཟག་གིས་གང་ཟག་ཚོད་མི་བཟུང་སྟེ་ཉམས་པར་འགྱུར་ལྟར་རོ་ཟེར། སྡིག་པ་ཚབས་ཆེན་བསགས་ཀྱི་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཁོ་འདྲ་བོ་ཅིག་ཡིན་ན་ནི། ཨ་ནི་ཅིག་ལྟ་ཐུབ་ཀྱི་རེད། བཤད་ཐུབ་ཀྱི་རེད་ཟེར། དེ་མིན་པའི་གི་སྐྱེ་བོ་ཐ་མལ་པ་བླ་རྒན་མགོ་སྐོར་འདི་འདྲ་བོ་དེ་ཚོ་དེ་ཚད་འཇལ་ཁ་བྱས་ན་སྡིག་པ་ཚབས་ཆེན་བསགས་ཀྱི་རེད་ཟེར་དུ་གསུངས་ཤག་སངས་རྒྱས། ད་དེ་སྤྲུལ་སྐུ་དེ་རེད། སྤྲུལ་སྐུ་མིང་ཁུར་འགྲོ་བ་ཡིན་ན་དེ་ཞེ་དྲག་གི་སོ་སོ་སྤྲུལ་སྐུ་དངོས་གནས་མེད་ན། ཨ་ནི་སྤྲུལ་སྐུ་ཡིན་ཟེར་སྤྱི་ཚོགས་ནང་ལོགས་འདུག་ཟེར་ནས། སོ་སོ་གྲྭ་པ་ན་ཡིན་ན་ཨ་ནི་སྤྲུལ་སྐུ་ཡིན། སྤྲུལ་སྐུ་མེད་ན་སྤྲུལ་སྐུ་ཡིན་ཟེར་འདུག་ཟེར་ནས་སྤྱི་ཚོགས་ནང་ལོགས་འགྲོ་འདུག་པ་ཡིན་ན། སོ་ཨ་ནི་ཕར་ཕྱོགས་དེ་ཨོ་ཀ་ད་ག་ལབ་གི་ཅིག་ད་ང་ཚོས་ཨ་ནི་སྤྲུལ་སྐུ་རེད་བསམ་གི་དྲན་པ་གི་དེ་འདྲས་བྱས་སོང་ན་ཨ་ནི་རྫུན་ཆགས་གི་རེད་ཟེར། མི་ཆེན་བླ་མའི་རྫུན་ཆེན་ཆགས་གི། སོ་སོ་གྲྭ་པ་ལོག་སྲིད་གི་རེད་ཟེར། དེ་ཚོ་བྲིས་ཏེ་ཨ་ནི་ཤ་ཚའི་ཁ་ལ་གཏམ་སྙན་མེད་ལབ་པ་ནང་བཞིན་གྱི་ཕན་པའི་མི་ལ་བྲོ་བ་མེད་ཟེར་བ་ནང་བཞིན་བླ་རྒན་མགོ་སྐོར་དེ་གི་ལྷག་བསམ་རྣམ་དག་བྱས་ནས་རྣམ་པ་ཚོར་ཞུ་གི་ཡོད། མ་དགའ་བ་དང་དེ་འདྲ་གང་ཡང་མེད་ཟེར། གཅིག་བྱས། ད་གཉིས་པ་ཅིག་ཡང་སྲིད་ཟེར་དང་། ཡང་སྲིད་ཟེར་བ་དེ་ད་ང་ཚོས་ད་ཆོས་གཞུང་གི་ཐོག་ནས་བལྟ་བ་ཡིན་ན། ཨ་ནི་ང་ཚོ་སྐྱེ་བ་སྔ་ཕྱི་དང་དེ་འདྲ་ཁས་ལེན་མཁན་ཅིག་ཡིན་ན། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཐོག་བལྟ་བ་ཡིན་ན། སེམས་ཅན་ག་འདྲ་ཅིག་ཡིན་ན་ཚང་མ་ཡང་སྲིད་རེད་ད། ཡང་ཟེར་བ་དེ་ག་རེ་ཟེར་ན་ཡང་བསྐྱར་ལབ་པ་དེ་རེད། སྲིད་ཟེར་སྲིད་པ། ཡང་སྲིད་པ་ལ་སྐྱེ་བ་ལེན་ཡ་རེད་ལབ། ཡང་སྲིད་པ་ལ་སྐྱེ་བ་ལེན་ཡ་རེད། ང་ཡིན་ན་ཡང་སྲིད་ཅིག་ཆགས་བསྡད་ཡོད་ད། ད་ག་རེ་གི་ཡང་སྲིད་ཡིན་ཧ་གོ་མ་རེད། ར་གི་ཡང་སྲིད་ཡིན་ན། ལུག་གི་ཡང་སྲིད་ཡིན་ན། ཁྱི་གི་ཡང་སྲིད་ཡིན་ན། ཕག་གི་ཡང་སྲིད་ཡིན་ན། མི་ཡི་ཡང་སྲིད་ཡིན་ན། ད་ག་འདྲ་ཟེར་སྐྱེ་བ་སྔ་མ་དེ་ག་རེ་ཡིན་མགོ་ཚོས་ཀྱི་ཡོད་མ་རེད། གང་ལྟར་ཡང་སྲིད་ཡིན་པ་དེ་100%་རེད་ཟེར། ནང་ཆོས་གཞི་བཟུང་བྱས་ཡིན་ན། ཡང་སྲིད་ཟེར་བ་དེ་ལབ་ཆོག་གི་ཟེར་ཚང་མ་ནོ། འོ་ན་ད་ལྟ་ང་ཚོ་ཡང་སྲིད་ཟེར་ངོས་འཛིན་ཅིག་བྱས་འདུག་ཡོད་ད། ཡང་སྲིད་ཟེར་ངོས་འཛིན་ཅིག་ད་དེ་དཔེ་ཁག་པོ་ཞེ་དྲག་ཅིག་རེད་ད། ཡང་སྲིད་ཟེར་ངོས་འཛིན་བྱས་ཀྱི་ཡོད་ར། ད་ང་ཚོ་ཡང་སྲིད་ཟེར་བ་དེ་ཁ་ཤས་ནི་ཡིན་ན་སོ་སོའི་ངོས་ནས་རྟགས་དང་མཚན་མ་བསྟན་ཡ་ཡོད་པའི་ཐོག་ནས་ཡོང་ཡོད་ར། དེ་ཚོ་སྤྲད་དེ་འཁྲུལ་མེད་ར། དཔེར་ན་ཁ་ཤས་དེ་འདྲ་ཡོང་ཡོད་ར། ཨ་ནི་སོ་སོའི་གི་སྐྱེ་བ་སྔ་མ་དེ་ཚོའི་གི་ད་ག་ལབ་དགོས་ཀྱི་རེད། ཨ་ནི་བྱ་བ་བྱས་པ་ག་འདྲ་ཅིག་ཡིན་ན་ཚང་མ་དྲན་འདུག་མཁན། ཨ་ནི་ངོས་འཛིན་བྱས་འདུག་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ཐམས་ཅད་དེ་ངོས་འཛིན་བྱས་ཐུབ་མཁན་དེ་ནི་སྐྱེ་བ་སྔ་མ་དེ་ཚོ་ལ་དངོས་གནས་དྲང་གནས་དེ་ག་ལབ་དགོས་ཀྱི་ན། ད་ཅིག་གོམས་པའི་གི་དབང་གིས་དེ་ཚོ་ཚང་མ་མ་ཅིག་ཨ་ནི་སྔ་མ་ང་ཚོའི་གི་སྐྱབས་རྗེ་ཀླུ་ཆུ་རིན་པོ་ཆེའི་ཡང་སྲིད་དེ་ཚོ་བྲིས་ཏེ་སྔ་མའི་གི་རེད་ད། ཨ་ནི་འཇམ་དཔལ་མཚན་བརྗོད་དེ་ཚོ་དང་པོ་ཉིད་ནས་སྐྱེ་བ་ཉིད་ནས་འཇམ་དཔལ་གྱི་མཚན་བརྗོད་དེ་ཚོ་བློ་ལ་སྐྱོ་བ་ཡོད་འཇོག་གི། ད་དེ་འདྲའི་གི་བྱ་བ་བྱས་ཡོད་རེད། དེ་ཚོ་བྲིས་ཏེ་སྐྱེ་བ་ལ་རང་དབང་གི་ཐོབ་འཇོག་གི་ད་དེ་ཡིན་མདོག་ཁ་པོ་རེད། དེ་ལྟ་བུའི་གི་ཡང་སྲིད་དེ་སྐད་བྲིས་དེ་ནི་ད་ཡང་སྲིད་དངོས་གནས་རེད་ཟེར་ང་ཚོ་ངོས་འཛིན་བྱས་ན་ཡིད་ཆེས་བྱས་ན་བློས་བཀལ་ན་ཆོག་པ་འདྲ་བོ་ཅིག་རེད། ད་ཁ་ཤས་ཀྱི་རིགས་གཅིག་གིས་ཡང་ཡང་སྲིད་དེ་ཡི་གི་ནང་ལོགས་ལ་ཡང་དེ་འདྲའི་དེ་ནང་ལ་ཡང་ལྟ་དགོས་རེད། ལྟ་དགོས་པ་ག་རེ་ཟེར་ན། དཔེར་ན་ང་ད་བླ་མ་ནང་གཞན་དག་ཅིག་གི་རྒྱུས་ཡོད་པ་བྱས། རྒྱུས་ཡོད་ན་རྒྱུས་ཞེ་པོ་ཅིག་ཡོད་ན་ཅིག་ང་སྐྱེ་བ་དེ་ཚོ་དྲན་ཐུབ་མཁན་ཡག་པོ་དྲན་ཐུབ་མཁན་གྱི་དེ་འདྲའི་ཅིག་ཡིན་པ་ཡིན། ང་སྐྱེ་བ་ཕྱི་མ་སྐྱེ་བ་ཡིན་ན་དེ་ནི་ཅིག་བླ་མ་ཆེན་པོ་ནང་ཅིག་གི་དེའི་སྐུ་ཐོག་གོང་མ་གི་ག་རེ་བྱས་པ་ཚང་མ་ངས་དྲན་བསྡད་ཡོད་ར། ད་དེ་ཚོ་སྤྲད་དེ་དེ་ནི་ང་ངོས་འཛིན་ན་བྱས་དེ་ཡི་གི་ཅ་ལག་དེ་ཚོ་ངས་ལྟ་གི་འདུག་ཟེར་ངོས་འཛིན་བྱས་དུས་དེ་ནང་ནོར་འཁྲུལ་ཡོང་སྲིད་རུང་གི་ཆ་ཡོད་རེད་ཟེར་ད་བཤད་འདི་ཡོད། ད་དེ་མི་ཚད་ཀྱི་ད་ག་རེ་ལས་ཟེར་བ་ཡིན། ད་དཔེར་ན་ཡང་སྲིད་སྤྲོས་བྲལ་ངེས་རྙེད་ཟེར་ད་ང་ཚོ་གསོལ་བ་འདི་འདེབས་འདུག་ཡོད་ད། ཡང་སྲིད་པ་ལ་བྱས་དཔེར་ན་གལ་སྲིད་སོ་སོ་སོ་ང་ཚོ་ཚང་མ་ནི་ཡོད་ར། སོ་སོ་སོ་བླ་མ་ཡོད། སོ་སོ་གི་བླ་མ་གི་ཡང་སྲིད་དེ་སྤྲོས་བྲལ་གྱི་རྙེད་རོགས་བྱས་ན་བསམ་དེ་རེ་བ་ཡོད་ར། སྐུ་ཐོག་གོང་མ་གི་ཡང་སྲིད་དེ་དངོས་གནས་ཀྱི་འཁྲུལ་མེད་ཀྱི་རྙེད་རེ་བ་ཡོད། ཚང་མ་གི་དེ་བྱས་ཡོད། ཡིན་ན་དེ་དངོས་གནས་རྙེད་ཀྱི་ཡོད་ན་རྙེད་ཀྱི་མེད་ཡིན་ན་ངས་ཧ་གོ་མི་འདུག་ག་རེ་ཟེར་ན་ང་ཚོས་ཡང་སྲིད་ངོས་འཛིན་བྱེད་སྟངས་དེ་དེ་ནི་ད་སྤུ་གུ་ཁ་ཤས་ཀྱི་རིགས་གཅིག་ཏུ་ངོས་འཛིན་འདི་འདྲ་བྱས་ཡོད་ད། སྤུ་གུ་10་15་གི་མིང་བསྒྲུབས། དེ་ནི་དེ་ཡ་ཁོ་འགྲོ་ཨ་ནི་བླ་མ་དེ་ཚོ་ད་སོ་སོའི་དེའི་བླ་མ་ཡི་ཆེ་མཐོང་བྱས་འདུག་ཚེ་བླ་མ་ཨ་ནི་བླ་མས་དེ་ནང་ལོགས་དངོས་གནས་དྲང་གནས་མངོན་ཤེས་ཀྱི་གཟིགས་རྟགས་མཛུབ་བཙུགས་ཐུབ་ན་ད་ཡག་པོ་ར། ད་དེ་མཛུབ་བཙུགས་ཡིན་ཟེར་གསུང་གི་མི་འདུག་བ། བླ་མ་དེ་ཚོས་ག་རེ་བྱས་ཚེ་མ་བརྗོད་ཡིན་ཟེར་ནི་སྐུ་ཐོག་གོང་མའི་གི་ཨ་ནི་ཅི་མཛད་པ་རྣམ་ཐར་ཚུལ་བཞིན་སྐྱོང་ན་ལེགས་ཟེར་གི་དེ་འདྲ་མང་པོ་སླེབས་ཡོད་རེད་ད། ད་དེ་ལྟར་ལེགས་པ་ཡིན་ར། དཔེར་ན་ང་འདྲ་བ་ཅིག་གིས་ནི་ཅི་སྐུ་ཐོག་ད་གཞན་དག་ཅིག་གི་སྐུ་ཐོག་གོང་མ་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ཅིག་གི་ཡང་སྲིད་ཀྱི་ད་ག་རེ་ལབ་དགོས་ཀྱི་ད་ག་རེ་ལབ་དགོས་གནང་འདུག་དེ་ཡི་གི་རྣམ་ཐར་ཚུལ་བཞིན་དུ་ངས་བསྐྱངས་ན་ལེགས་པ་ཡིན་ར་ད། སྐྱེས་ཆེན་དམ་པ་དེ་ཚོའི་རྣམ་ཐར་ཚུལ་བཞིན་བསྐྱངས་ན། ད་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་དེ་འདྲའི་གི་སླེབས་ཡིན་འདུག་ད་མང་པོ་སླེབས་ཡོད། དེ་ནི་ང་ཚོ་ཡར་ལྟོས་འདྲ་ད་ལྟའི་གི་ཆ་ནས་ང་ཚོ་ངོས་འཛིན་བྱེད་སྟངས་མང་པོ་ཅིག་ཡོད། ཨ་ནི་གོང་ས་མཆོག་ནས་ཡར་ཕུལ་ཡོད་ད། གོང་ས་མཆོག་གི་ཡིན་ན་གོང་ས་མཆོག་གི་མ་འཇོ་ཡི་ཚུལ་དེ་འདྲའི་གསུངས་འདུག་དེ་འདྲའི་གསུངས་རེད། ཡང་ང་ཚོས་སེམས་ཚོར་བ་ཁྱད་མཚར་ཅིག་ཡིན་འདུག་སྐད་ཆ་དྲང་པོ་ཡིན་འདུག་ད་དེ་ཚོ་རེད། ད་ང་ཚོ་ཡང་སྲིད་ངོས་འཛིན་ས་དེ་ཡང་སྲིད་ངོས་འཛིན་ས་དེ་ཡང་ཡིན། ད་ཕར་ལྟ་ནས་དཔེ་ང་ཅིག་དཔེ་བྱ་བ་སྔ་ཕྱི་དེ་ཚོ་ཞིབ་པོ་དྲན་འདུག་མངོན་ཤེས་དེ་ཚོ་ལྡན་འདུག་ཡིན། ཁོ་འདིའི་ཡང་སྲིད་རེད། ཁོ་འདིའི་ཡང་སྲིད་རེད། ཁོ་འདིའི་ཡང་སྲིད་ཟེར་ང་ཚོ་མཛུབ་བཙུགས་ཐུབ་ར། ད་དེ་འདྲའི་ཁ་ཤས་ཀྱིས་མཛུབ་བཙུགས་ཐུབ་མདོག་མདོག་བྱེད་མཁན་ཡོད་རེད། ཁ་ཤས་ཀྱིས་མི་ཐུབ་མདོག་མདོག་ད་གོང་ས་མཆོག་གི་མཛད་པ་ཡིན་ན་གོང་ས་མཆོག་གིས་དེ་འདྲའི་མཛུབ་བཙུགས་མི་ཐུབ་མདོག་མདོག་གི་མཛད་པ་ཅིག་བསྟན་འདུག་ཤག་མེད་འཇོག་གི་ཡོད། ད་དུ་བྱེད་མ་ཕོད་སོང་ཟེར་དེ་འདྲའི་གི་གོང་ས་མཆོག་གིས་གསུངས་བཞག་འཇོག་ཁ་ཤས་ཡོད་ད། ཤག་མི་བཟང་སོང་ཟེར་ཅིག་ཡོད་ར། ད་དངོས་གནས་ང་ཚོས་གོང་ས་མཆོག་གིས་ཡེ་ཤེས་སྤྱན་འབྱེད་བྱས་གནང་གི་ཡོད་རེད་ཟེར་ང་ཚོས་དེ་ཡིད་ཆེས་བྱེད་ཀྱི་ཡོད་རེད། ད་དེ་ཡིད་ཆེས་བྱས་གོང་ས་མཆོག་གིས་གནང་བཞིན་དུ་དེ་དེ་ཡིན་ཟེར་ང་ཚོས་ཡིད་ཆེས་བྱས་འདྲ་གཅིག་ཆང་ཆང་བྱེད་ཀྱི་ཡོད་རེད་ད། ད་དེ་ང་ཚོ་གོང་ས་མཆོག་གི་སྤྲུལ་སྐུ་ངོས་འཛིན་བྱེད་སྟངས་ཡོད། ཡང་སྲིད་ངོས་འཛིན་བྱེད་སྟངས་དང་འབྲེལ་ནས་གོང་ས་མཆོག་གིས་ཨ་ནི་ག་རེ་ལབ་དགོས་ཡང་སྲིད་ངོས་འཛིན་བྱེད་སྟངས་དང་འབྲེལ་ང་ཚོས་བསམ་བཏང་སྟངས་དེ། དེ་མ་ཡིན་གྱི་བླ་མ་གཞན་དག་ཡོད་མང་པོ་ཅིག་ད་གང་བྱུང་མང་བྱུང་མཛུབ་བཙུགས་འདུག་ད་དུས་སང་ཁ་ཤས་ཀྱིས་ འདྲ་མི་འདྲ་བཙུགས། དེ་ནས་གནའ་སྔ་མོ་ཁོ་ནས་ཡིན་ན་ང་ཚོའི་བླ་མ་དེ་ཚོའི་ཡང་སྲིད་ཟེར་ན་ནི་ཆ་ཁྱིམ་ཚང་དེ་ཚོ་ག་བ་ན་གང་ཡོད་རེད། ཆོས་སྡེ་གི་ནང་ལོགས་ཡོད་ས་གི་ཁོར་ཡུག་དེ་ཚོ་ནང་ལོགས་ནང་། ད་དེང་སང་ཡིན་ན་ནི་དཀའ་ལས་ཁག་པོ་རེད། མང་པོ་ཅིག་ག་རེ་ཟེར་ན་ཨ་ནི་རྒྱུ་ནོར་ཆེན་པོ་དང་དེ་འདྲ་གི་ཡོན་ཆབ་ཀྱི་ཁྱིམ་ཚང་དེ་ཚོ་གི་དེ་ཚོ་ཁ་ཤས་ཀྱི་སྤུ་གུ་དེ་ཚོ་དེ་འདྲ་གི་བླ་མ་བྱེད་བཅུག་འདོད་མེད་མཁན་གྱི་དེ་འདྲ་མང་པོ་འདུག་ད་དེ་སྐད་བྲིས་དུས་མཛུབ་གུ་བཙུགས་ཁོ་ཚོ་དགའ་པོ་བྱེད་མ་རེད། དེ་ནང་གི་ད་ལྟ་ང་ཚོས་ཕྱི་རྒྱལ་གྱི་ཁག་དང་དེ་འདྲའི་གང་བྱུང་མང་བྱུང་མི་དེ་སྤུ་གུ་དེ་ཚོ་གཉའ་རྒན་དེ་ཚོ་དང་བཟོ་གྲྭ་བདག་པོ་དང་ཚོང་དཔོན་དང་གཞས་འཁྲབ་མཁན་དང་སྐད་གྲགས་ཆེན་པོ་དེ་ཚོ་ནང་གཅིག་གི་ཡང་སྲིད་རེད། གཉིས་ཀྱི་ཡང་སྲིད་ཟེར་མཛུབ་གུ་བཙུགས་འགྲོ་འདུག་འདུག་དེ་ཚོ་བྲིས་ཏེ་ག་འདྲ་ཡིན་ན་བསམ། ང་ཡིན་ན་དོགས་པ་ཟ་གི་ཡོད་དེ། ཏག་ཏག་ཅིག་རང་འདོད་ཀྱི་ཨ་ཡོད་ན་བསམ་དེ་འདྲ། ཡིན་ན་ཡང་ད་ལྟ་གོང་དུ་མདོ་ཡི་གི་ནང་འགྲོ་བ་ནང་གི་རེད། ང་དང་ང་འདྲ་ཡི་གང་ཟག་གི་ཚོད་བཟུང་གི་གང་ཟག་གང་ཟག་ཚོད་མི་བཟུང་ཉམས་པར་འགྱུར་ལྟར་ཟེར་བ་དེ་ད། ད་ཡང་སྲིད་ཟེར་བ་དེ་དངོས་གནས་ང་ཚོའི་ནང་སྤྱི་ཚོགས་ནང་ཡང་སྲིད་བྱེད་ཟེར་གྱི་ཡོད་ར། དེ་མགོ་རྙོག་པོ་ཞེ་དྲག་རེད། ད་དེ་ཡ་བྱེད་པ་ལ་དངོས་གནས་བྱས་ན་ཡང་སྲིད་ཀྱི་དེ་གནས་སྟངས་དེ་ཤེས་པ་བྱེད་པ་ལ་ཐོག་མ་ང་ཚོས་སྐྱེ་བ་སྔ་ཕྱི་ཡོད་པ་དེ་ཚོ་གསལ་པོ་ཤེས་དགོས། དེ་ཚད་ཀྱི་མ་རེད། སྐྱེ་བ་སྔ་ཕྱི་བརྒྱུད་འགྲོ་མཁན་ཡོད་པ་དེ་ང་ཚོས་ཤེས་པ་གསལ་རིག་ཟེར་བ་དེ་གྲུབ་ཐུབ་དགོས། ཤེས་པ་གསལ་རིག་ཟེར་བ་དེ་ཚོ་གྲས་དེ་ང་ཚོས་གསལ་པོ་ཅིག་མ་རྟོགས་པ་ལ་ཤེས་པའི་གི་རྣམ་གཞག་ཁུངས་ཆོད་པ་ཅིག་མ་རྟོགས་པ་དང་། སྐྱེ་བ་སྔ་ཕྱི་གི་རྣམ་གཞག་ཁུངས་ཆོད་པ་ཅིག་མ་རྟོགས་པ་དང་། ལས་འབྲས་ཀྱི་རྣམ་གཞག་ཁུངས་ཆོད་པ་ཅིག་མ་རྟོགས་ཀྱི་བར་དུ་ནི་ཡང་སྲིད་ངོས་འཛིན་བྱེད་ཀྱི་ཡིན་ཟེར་སོ་སོས་བྱེད་ཁ་བྱས་ན་དེ་ཚོ་གྲས་དེ་ཞེ་དྲག་གི་ཚབས་ཆེན་རེད་བསམ་ང་དྲན་འདུག་དེ་རེད། ད་དེ་འདྲ་ཡི་གེ་ད་ལྟ་ང་ཚོ་ཐུན་མོང་གི་ལྟ་བྱ་ཐུན་མོང་ཟེར་ན་མི་འདུག་ད་མང་ཚོགས་ཟེར་ན་མི་འདུག་དེང་དུས་ཀྱི་ཤེས་ཡོན་ཟེར་ན་མི་འདུག་ཚན་རིག་དང་མར་སྦྲགས་ནས་ང་ཚོ་བསམ་བློ་ཅིག་བཏང་བ་ཡིན་ན། ཨ་ནི་ང་ཚོ་ཐོག་མའི་གི་ཆ་ནས་ཤེས་པ་ཁོ་ན་ང་ཚོ་ཐུན་མོང་དུ་ར་འཕྲོད་ཡ་དཀའ་ལས་ཁག་པོ་ཆགས་ཡོད་ད། ཤེས་པ་ཁོ་ན་ང་ཚོ་དང་པོ། ཤེས་པ་ཟེར་ག་རེ་རེད། ག་བ་ལ་ཡོད་རེད། ག་རྟེན་ག་འདྲ་ཅིག་ཡོད་རེད། ས་ལ་ཤེས་པ་ཡོད་རེད། རྡོ་ལ་ཤེས་པ་ཡོད་རེད། ཤིང་ལ་ཡོད་རེད། རླུང་ལ་ཡོད་རེད། ད་དེ་ཚོ་ཁ་ཤས་ནི་ཡོད་མ་རེད་ཟེར་བཤད་ཀྱི་ཡོད་རེད། ཁ་ཤས་ཐག་ཆོད་པོ་བཤད་ཀྱི་ཡོད་རེད། ཨ་ནི། མེ་ལ་ཡོད་རེད། ཟོག་ལ་ཡོད་རེད། ད་འབུ་དེ་ཚོ་རེ་རེ་ནི་ཡོད་རེད། ཐ་ན་ཡུལ་ཤུལ་དེ་ནང་ལོ་རོ་ཁ་ཤས་ཅིག་ནི་ང་ཚོ་ད་ལོ་གཉིས་གསུམ་ཙམ་གོང་ནས་ཀོ་རོ་ན་བྷ་རེ་སི་འདུག་བྷ་རེ་སི་དེ་ཚོ་ཤེས་པ་ཡོད་རེད། བེ་ཊི་རི་དེ་ཚོ་ཡོད་རེད། དེ་འདྲའི་གི་མ་བལྟ་ན་རྣམ་ཤེས་ཟེར་བ་དེ་འདི་ལ་ཞུགས་དང་མི་ཞུགས་ཟེར་གི་དེ་འདྲའི་གི་ང་ཚོས་དཔྱད་པ་བྱས་པ་ཡིན་ན། ད་ལྟ་ང་ཚོ་ཐུན་མོང་དུ་ད་ཚན་རིག་དང་མཐུན་པའི་སྒོ་ནས་ར་འཕྲོད་ཡ་དེ་ཞེ་དྲག་གི་དཀའ་ལས་ཁག་པོ་རེད་ཟེར། ད་ནི་ཞེ་དྲག་གི་དཀའ་ལས་ཁག་པོ་རེད། ར་འཕྲོད་ཡ་ཕལ་ཆེར་དཀའ་ཚེགས་ཀྱི་གནས་སུ་སླེབས་བསྡད་ཡོད་རེད་ཟེར། ང་ཁ་ཤས་ཀྱིས་ལབ་མཁན་ཡོད། གྲོགས་པོ་ཁ་ཤས། ཚན་རིག་པ་དེ་ཚོ་ཤེས་པ་མགོ་ཚོས་མ་རེད་ཟེར་དེ་འདྲ་ལབ་མཁན་ཡོད། ཤེས་པ་ཁུངས་སྐྱེལ་ཐུབ་ཡོད་མ་རེད་ཟེར། དེ་ངས་ལབ་ཡོད། དེ་འདྲ་ལབ་ཡ་ཡོད་མ་རེད་ད་ཟེར། ཚན་རིག་པ་ཟེར་བ་དེ་མི་ཚོ་ཤེས་པ་བཤད་ཡོད་མ་རེད་ད། ཤེས་པ་བཤད་མཁན་ཆོས་ལུགས་པ་དེ་ཚོ་རེད་ད་ཟེར། ཁུངས་སྐྱེལ་བྱས་ན་ལས་འགན་དེ་ཆོས་ལུགས་པ་དེ་ཚོ་ཡོད་ད་མ་གཏོགས་ཚན་རིག་པ་དེ་ཚོ་ལས་འགན་དེ་ཡོད་མ་རེད་ད་ཟེར། དེ་ལས་འགན་དེ་ཆོས་ལུགས་པ་ཚོ་ནི་ཡོད་ད་ཟེར། མི་མགོ་ལ་ཕར་ཞྭ་མོ་གཡོག་ཐུབ་མ་བྱེད་ཡ་བྱེད། དང་པོ་སོ་སོ་ཚན་རིག་དེ་ཚོ་སྦྱངས། ནང་ཆོས་ཚང་མ་སྦྱངས། ཨ་ནི་ཚན་རིག་གི་ཐོག་ནང་གི་ཐོག་ནས་སོ་སོའི་གི་གཞུང་ལུགས་ལུང་ལུགས་བཤད་བྱ་རྒྱུ་དེ་ཚོ་བྲིས་ཏེ་མི་ལ་ཕར་ཁུངས་སྐྱེལ་ར་སྤྲོད་བྱེད་ཡ་འདུག་ད་ནི་དཀའ་ལས་རྒྱག་དགོས་རེད། མི་གི་ཅིག་བྱེད་ཀྱི་འདུག་ལྟ་ཡ་ཡོད་མ་རེད། ངས་ཆོས་ལུགས་ཀྱི་གྲོགས་པོ་དེ་ཚོ་འདུག་ཅེས་ལབ་ཡོད་ད། ནང་འགྲོ་གི་ཡོད་མི་འགྲོ་ཡི་མི་ཤེས། གང་ལྟར་ཁ་ཤས་ནང་འགྲོ་འདུག་ཁ་པོ། ཁ་ཤས་ནང་མི་འགྲོ་འདུག་ཁ་པོ་རེད། གང་ལྟར་འཇིག་རྟེན་གྱི་ཁམས་ནང་ལོགས་དོན་ཚར་རེད། སྐད་ཆ་ཞིག་བཤད་ཡ་ཡིན་ན་སྐད་ཆ་དེ་ནི་ཁ་ཤས་ནང་འགྲོ་གི་རེད། ཁ་ཤས་ནང་འགྲོ་གི་མ་རེད། ཁ་ཤས་ཀྱིས་བཏང་སྙོམས་བྱེད་གི་རེད་གསུངས་ཡོད་པ་རེད། དེ་དང་པོ་ཉིད་ཐག་བཅད་དགོས་རེད་མ་གཏོགས། སོ་སོས། ཁ་ཤས་ཅིག་གིས་སོ་སོར་བསྟོད་ར་གཏོང་གི་འདུག་འགའ་ཡ་གལ་ཡོད་མ་རེད། དེ་ནང་གི་སྦྱོར་ཀློག་ཁྱོད་དགག་པ་བྱེད་མཁན་དང་ཁྱོད་སྐྱོན་བརྗོད་བྱེད་མཁན་ཡོད་རེད། སྐྱོན་བརྗོད་བྱེད་མཁན་དང་དེ་ཚོ་ཁ་ཤས་ཅིག་བྱུང་ཟེར་སོ་སེམས་སྡུག་དགོས་ཡ་གལ་ཡོད་མ། སོ་སོ་དགའ་མོས་བྱེད་མཁན་ཡོད་རེད། དེ་ནང་གི་བག་མ་ཅན་བཏང་སྙོམས་ཀྱི་ཐོག་ལྟ་འདི་མཁན་ཡོད་རེད། ཆ་བཞག་སྟངས་དེ་འདྲ་ཅིག་འདུག་འགྲོ་དགོས་རེད། དེ་མིན་ཡང་ཅིག་སོ་སོ་འཇིགས་སྒོ་ཁྱོད་མེད་མིག་ཅིག་བཤད་ཡིན་འདུག་ད་ས་ནང་སང་ཕར་ཆོག་ཆོག་ཅིག་བཤད་ཡིན་འདུག་ས་ཁ་ཤས་ཀྱིས་རེད་ལབ་འདུག་ཁ་ཤས་མ་ལབ་ད་དེ་འདྲ་ཕར་ཆོག་ཆོག་བྱེད་ཡ་ཡོད་མ་རེད། གང་ལྟར་ཀྱང་ང་ཚོ་རྣམ་པ་ཚོར་ངས་ཞུ་བ་ཡིན་ན་ཡང་སྲིད་ཟེར་བ་དང་ཨ་ནི་སྤྲུལ་སྐུ་ཟེར་བ་ཅིག་ཡོད་ར། སྤྲུལ་སྐུ་ཟེར་བ་དེ་ཞེ་དྲག་གི་ཚད་མཐོ་པོ་རེད། ཧ་ལས་ཀྱི་ཚད་མཐོ་པོ་གི་དེ་འདྲའི་གནད་དོན་ཅིག་རེད། དེ་སྤྲུལ་སྐུ་དངོས་གནས་ཡིན་ན་སོ་སོ་སྤྲུལ་སྐུ་དངོས་གནས་ཡིན་ཟེར་སྤྱི་ཚོགས་ནང་མར་ཐོན། ཨ་ནི་ཞེས་སྤྲུལ་རྟགས་ཅིག་སྟོན་བྱས་ན་ཨ་ནི་འགྲོ་ཡི་གི་སྡུག་བསྔལ་སེལ་ཡ་དང་གང་ཟག་གི་ཆ་ནས་ཕན་རླབས་ཆེན་པོ་རེད། རྗེས་སུ་ཡི་རང་བྱེད་དགོས་གནས་རེད། ཨ་ནི་སོ་སོ་སྤྲུལ་སྐུ་མེད་ན་ཡང་གཞན་དག་གི་སྤྲུལ་སྐུ་ཟེར་གི་མིང་ནང་བཏགས། དེ་ནི་སོ་སོ་གྲྭ་ཆས་ནང་གྱོན་འདུག་ཅེས་སྤྲུལ་སྐུ་ཡིན་ཟེར་ཨ་ནི་མིན་འདུག་ཅེས་བཤད་འགྲོ་འདི་ལ་སོ་སོ་གྲྭ་པ་ལོག་ད་ཟེར་ངས་དེ་བཤད་འདོད་བྱུང་ཡོད་ཅེས་བཤད། ཡང་སྲིད་ཟེར་བ་དེ་འགྲིག་གི་ཡོད་རེད་ཟེར། ཡང་སྲིད་རེད་ཟེར། ངོ་ཚང་མ་ཡང་སྲིད་རེད་ཟེར། སེམས་ཅན་ཐམས་ཅད་ཡང་སྲིད་རེད་ཟེར། ཆོས་ལུགས་ཀྱི་ཐོག་ལྟ་བ་ཡིན་ན། ཡང་སྲིད་རེད་ཟེར། ཡང་སྲིད་པ་ལ་སྐྱེ་བ་ལེན་ཡ་རེད། དེ་ཡག་རྟགས་ཟེར་མཁན་མ་རེད། ག་རེ་ཟེར་ན་འཁོར་བ་ལས་ཐར་ཐུབ་ཡོད་མ་རེད། འཁོར་བ་ལས་ཐར་མ་ཐུབ་པ་ཅིག་ཡང་བསྐྱར་སྲིད་པ་ལ་སྐྱེ་འདུག་ཡོད་ད། དེ་བཟང་རྟགས་ཟེར་མཁན་མ་རེད། དངོས་གནས་བྱས་ན་ཕ་ཤུལ་འདི་ནོ། བསྟོད་ར་བཏང་ཟེར་ཁྱོད་ཡང་སྲིད་རེད་ཤག་ཟེར་ནས་བསྟོད་ར་བཏང་ཟེར་ནས་སྐད་ཆ་སྐད་འགྲོ་གི་ཡོད་མ་རེད། ག་རེ་བྱས་ན་ཁྱོད་ཡང་སྲིད་རེད་འདུག་ཟེར་ནས་སྨད་ར་བཏང་ཡ་བྱས། ཁྱོད་ད་ལྟ་འཁོར་བའི་སྡུག་བསྔལ་ལས་ཐར་མི་ཐུབ། འཁོར་བ་ལ་ཡང་བསྐྱར་སྐྱེ་བ་ལེན་འདུག་བ་ཟེར་དེ་དམའ་འབེབས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དུས་སུ་རེད་ཡང་སྲིད་ཟེར་དུས། དེ་འདྲ་སོང་ཙང་གལ་སྲིད་ད་འདི་ཡི་ཡང་སྲིད་རེད། འདི་ཡི་ཡང་སྲིད་ལབ་ཀྱི་ཡོད་རེད། དེ་མཛུབ་གུ་བཙུགས་ཡ་དེ། ང་འདྲ་བོ་དེ་ཚོའི་གི་ངོས་ནས་ཤིན་ཏུ་ཀོ་ཅུ་ཆགས་ཡོད་རེད་ཟེར། ཧ་ལས་ཀྱི་ཀོ་ཅུ། ཀོ་ཅུ་ཕྲ་མོ་ཞེ་པོ་ཆགས་ཡོད་རེད་ཟེར། གང་ཟག་ཞེ་དྲག་པ་ལ། ད་དེ་ཀོ་ཅུ་གི་གནས་དེ་རྟོགས་ཐུབ་མཁན་གྱི་ཨ་ནི་རིགས་འགའ་ཤས་ཅིག་ཡོད་ཆོག་གི་རེད་ཟེར། ཁ་ཤས་ཅིག་རྟོགས་ཆོག་གི་རེད། ཁ་ཤས་ཅིག་ཧ་གོ་ཆོག་གི་རེད། ཁ་ཤས་ཅིག་གོ་ན་ཚང་མས་གོ་དགོས་ཀྱི་མ་རེད། ཡིན་ནའང་གོ་ལོག་མཁན་ཚང་མ་གིས་ཡང་གོ་ཡི་གི་ཁྱད་པར་གང་ཡང་ཡོད་ཀྱི་མ་རེད་བསམ་གྱི་འདུག་ག་ཚད་དེ་ཚོ་ནང་བརྟག་དཔྱད་བྱེད་དགོས། གང་ལྟར་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་གནས་ལུགས་ག་འདྲ་ཅིག་ཐུག་སོང་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནང་ལོགས་གསུངས་ཡོད་ར། དགེ་སློང་དག་གམ་མཁས་རྣམས་ཀྱིས། སེམས་ཅན་དག་ལ་སུ་ཞིག་ཏུ། ལེགས་པར་བརྟགས་ནས་ང་ཡི་བཀའ། གནང་བ་བྱ་ཡི་གུས་ཕྱིར་མིན་ཟེར། དུ་གསུངས་ཡོད། དེ་ནང་བཞིན་གྱི་ད་ལྟ་གི་ཡང་སྲིད་དང་སྤྲུལ་སྐུ་གི་ཐོག་ནས་རྣམ་པ་ཚོ་ནི་ང་ནི་ཐག་ཆོད་ཡག་གི་དུས་སུ་བཤད་ཡག་གི་མེད། ཡིན་ནའང་ད་ལྟ་གོང་དུ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་གྱི་ང་ཚོ་དཔྱད་པ་བྱེད་དགོས་ཡ་དེ་ཧ་ཅང་གལ་འགངས་ཆེན་པོ་རེད། ཨ་ནི་ད་རེས་མཚམས་འདི་ནས་བཞག་ཡ་ཡིན། རྣམ་པ་ཚོ་ནི།